ཨ་ནི་འཆི་བ་སྐྱེས་པའི་ཐ་མ་ཤི་རྒྱུ་རེད། རེད་བ། རེད་བ། དཔེར་ན་ཡ་ཤིང་ཏོག་ཞིག་འདུག་ཡ། ཐོག་མར་མེ་ཏོག་ཤར་དེ་ནས་འབྲས་བུ་ཆགས་སོང་ན་གཞུག་གུ་མར་ཟག་གི་རེད། རེད་བ། འཛམ་བུ་གླིང་འདི་སྒང་ལ་མི་བྱུང་ནས་ལོ་ས་ཡ་བརྒྱ་ཕྲག་ཁ་ཤས་ཕྱིན་ཡོད་རེད། མ་ཤི་བ་སྡོད་མཁན་སུ་འདུག་སངས་རྒྱས་བཅོམ་ལྡན་འདས་གཤེགས་ཚར། ང་ཚོ་ཚང་མ་ཤི་གི་རེད་མ་གཏོགས་མ་ཤི་བ་སྡོད་ཡ་ཅི་ཡོད་མ་རེད། ད་ཁྱད་པར་ག་ཡོད་རེད་ཟེར་ལབ་ན། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཀྱི་ཐོག་ནས་མི་ཚེ་འདི་གཅིག་པོ་ད་དཀོན་མཆོག་གིས་བཀོད་པ་རེད། བྱས་ཙང་ཀ་ཨེ་ནི་མི་ཚེ་འདི་ཤི་བའི་རྗེས་ལ་ཡང་ན་ལྷ་ཡུལ་ལ་སྐྱེ་གི་རེད། ཡང་ན་དམྱལ་བ་ལ་སྐྱེ་གི་རེད། རྒྱ་གར་གྱི་ཇེན་གྱི་ཆོས་ལུགས་དང་ཨེ་ནི་ནང་པའི་ཆོས་ལུགས་ཀྱི་ཐོག་ནས་སྲོག་ལ་ཐོག་མ་ཡོད་མ་རེད། ཟེར་འདུག་སེ་ཡིན་དུས་ཁོ་ཚེ་རབས་ནས་ཚེ་རབས་སྐྱེ་བ་ལ་ཐོག་མ་ཡོད་མ་རེད། འདུག་ཚེ་རབས་ནས་ཚེ་རབས་འགྲོ་བསྡད་ཀྱི་ཡོད་རེད། སྐྱེ། འཆི། ཡང་སྐྱེ། ཡང་འཆི། ཡང་སྐྱེ། ཡང་འཆི་བྱས། འདུག་སེ་ཡིན་དུས་ཙང་ནས་ང་རང་ཚོ་ནང་པ་གཅིག་གི་ངོས་ནས་བཤད་པ་ཡིན་ན་འཆི་བ་ཡོང་གི་རེད། ད་འཆི་བ་ཐོག་ཏུ་བབས་པའི་ཁ་ཐུག་ལ་ཡ། ད་ཕྱོགས་གཅིག་ནས་ཤི་ཁ་ལྷ་མོའི་སེམས་འདི་དགེ་སེམས་ཡག་པོ་ཅིག་སྐྱེ་ཐུབ་ཡག་ཅིག་དང་སེམས་ཞི་བདེ་བྱས་ནས་བསྡད་ཐུབ་པ་བྱུང་ན་འདི་ཕན་གྱི་རེད། ཤི་ཁ་ལྷ་མོ་དེ་ལ་ཡང་སེམས་ལ་དངངས་སྐྲག་སྐྱེ་ཡག་བཟོ་འདྲ་ཁོང་ཁྲོ་སྐྱེ་ཡག་བཟོ་འདྲ་བྱས་པ་ཡིན་ན་ཡག་པོ་ཁྱོན་ནས་ཡོད་མ་རེད། དེ་ལ་ཤི་ཁ་ལྷ་མོའི་སེམས་འདི་ཞི་བདེ་ཡོང་ཡག་ཅིག་ཨེ་ནི་རབ་ལ་བྱུང་ན་ཤི་ཁ་ལྷ་མོའི་ཨེ་ནི་བསམ་བློ་ལ་ཡག་ཅིག་སྐྱབས་འགྲོ་དང་ཨེ་ནི་བྱང་ཆུབ་ཀྱི་སེམས་དང་རེད་དང་དེ་འདྲའི་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་ཐུབ་པ་བྱུང་ན་ཨེ་ནི་སྐྱེ་བ་ཕྱི་མ་དེ་སྐྱེ་གནས་ཡག་པོ་ཅིག་ཡོང་ཡག་ཡིན་པ་100%ཐམ་པ་ཐག་ཆོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚང་མ་ལོག་སྨོན་ལམ་རྒྱག་གི་ཡོད་རེད། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་འདུག་སེ་སྨོན་ལམ་རྒྱག་གི་ཡོད་རེད་པ། འོ་ད་འདི་བསམ་བཏང་དགོས་རེད། འཆི་བ་ཡོང་གི་རེད། ཁྱོད་རང་ད་ནི་གདོང་བལྟས་ན་ཕ་ཚོ་ཤི་བ་མི་འདུག་ཁྱོད་རང་། མི་ཕོ་གསར་དང་འདྲ་ཞིག་འདུག་ཕལ་ཆེར་ལོ་30 40ཕལ་ཆེར་བསྡད་མདོག་ཁ་པོ་རེད།